གླིང་གི་དམག་གི་གནམ་གྲུའི་ནང་གི་མིང་ལ་F-16ཞེས་པ་ཨ་རིས་བཟོས་པའི་གནམ་གྲུ་ཚོ་ལ། དེ་ཚོས་འཕང་ཡག་གི་མི་སིལ་ལམ་མེ་ཤུགས་འཕུར་མདའ་བརྒྱ་ཕྲག་མང་པོ་ཐེ་བའི་ཐའེ་ཝན་ལ་ཨ་རིའི་གོ་མཚོན་ལག་ཆ་སྣོན་པའི་ཁག་ཅིག་རིང་མིན་ཨ་རིས་ཐའེ་ཝན་ལ་ཨ་སྒོར་ས་ཡ་619ཙམ་གྱི་མ་གནས་ཀྱི་གོ་མཚོན་ལག་ཆ་བཙོང་རྒྱུ་ཞིག་གི་འོག་ཐོབ་རྒྱུ་ཆགས་འདུག་དེ་ལྟར་བཙོང་རྒྱུར་སྲིད་འཛིན་བྷའི་ཌེན་གྱིས་བཀའ་འཁྲོལ་གནང་ནས་ཨ་རིའི་གྲོས་ཚོགས་ལ་སྙན་སེང་ཟིན་པ་ཨ་རིའི་གཞུང་གིས་གཟའ་ལྷག་པར་གསལ་བསྒྲགས་གནང་སོང་། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་སྲིད་པ་ཞིག་དབྱེ་ཞིབ་འདུག་གཟའ་ཕུར་བུར་པེ་ཅིང་ནས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས། ཨ་རི་དང་ཐའེ་ཝན་བར་ལ་གོ་མཚོན་གྱི་ཚོང་ནི་རྒྱ་མིའི་བདག་དབང་རྡོག་རོལ་བཏང་བ་ཆགས་ལུགས་དང་ཨ་རི་དང་པེ་ཅིང་གི་འབྲེལ་བ་ལ་གནོད་པ་སྐྱེལ་གྱི་ཡོད་པ་སོགས་ཁ་རྡུང་བཏང་ནས་རྒྱ་མིས་དགག་བྱ་ངོ་རྒོལ་བྱེད་ཀྱི་འདུག་འོན་ཀྱང་ཨ་རིའི་གཞུང་གིས་གསུང་ཡ་ལ། ཚང་མ་ཐའེ་ཝན་དང་འབྲེལ་ལམ་གྱི་ཁྲིམས། Taiwan Relations Act ཞེས་པ་གཞི་བཟུང་ཡིན་པ་གསུང་གིས། ཁྲིམས་དེའི་འོག་ཐའེ་ཝན་གྱིས་སོ་སོ་སྲུང་སྐྱོབ་ཐུབ་པའི་སླད་དུ་ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་འཚོང་ཆོག་པ་བཟོས་ཡོད་པ་རེད། ཐའེ་ཝན་གྱི་བདེ་སྲུང་ཆེ་ལ་གཏང་རྒྱུར་ཨ་རིས་ཐུགས་འགན་བཞེས་པ་ལ་ཝ་ཤིང་ཏོན་ཌི་སི་རུ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དང་དེ་བཞིན་ཐའེ་ཝན་རང་ནས་དགའ་བསུ་གནང་གིས། ཨ་རི་དང་ཐའེ་ཝན་གྱི་བཟོ་ཚོང་གི་ལྷན་ཚོགས་ཞེས་པའི་ཚོགས་གཙོ་རུ་པར་ཧེ་མན་ཆེམ་བར་སི་གིས། རྒྱ་མིས་ཐའེ་ཝན་མཐའ་བསྐོར་ནས་ཐའེ་ཝན་དང་ཕྱིའི་བར་ལ་འགྲོ་འོང་བཀག་ཉེན་ལ་ཨ་རིས་གྲ་བསྒྲིགས་ནས་ཐའེ་ཝན་ལ་གོ་མཚོན་དེ་ཚོ་གནང་བཞིན་པ་གསུངས་པར། ཐའེ་ཝན་ལ་ག་རེ་མཁོ་སྤྲོད་བྱེད་ཡ་ཡིན་ནའི་ཡང་ན་མཚོ་ཐོག་ནས་རེད། དེ་མིན་མཁའ་ཐོག་ནས་རེད། དེ་གཉིས་གལ་སྲིད་རྒྱ་མིའི་བཅིངས་འགྲོལ་དམག་མིས་བཀག་ན་ཐའེ་ཝན་ལ་གོ་མཚོན་ལག་ཆ་མཁོ་སྤྲོད་བྱེད་ཡ་ཁག་པོ་ཆགས་ཀྱི་རེད། བྱས་ཙང་སྔ་ས་ནས་ཐའེ་ཝན་གྱི་མཚོ་གླིང་དེའི་སྟེང་དུ་གྲ་སྒྲིག་དགོས་ཀྱི་ཡོད་རེད་སོགས་གསུངས་བཞག་ཡང་སྐབས་འདིར་ཨ་རིའི་གོ་མཚོན་ལག་ཆ་བཟོ་མཁན་ཚོ་ནི་ཡུཀ་རེན་ལ་གོ་མཚོན་ལག་ཆ་ཏག་ཏག་མཁོ་སྤྲོད་ཐུབ་ཐབས་གནང་བཞིན་ཡོད་པའི་སྟེང་ལ་ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་བཙོང་ཡག་ནི་ངལ་དུབ་སྣོན་སྤེལ་བཟོ་གི་ཡོད་མིན་གྱི་ཐད་ལ་བཟོ་གི་མེད་པ། ཨ་རིའི་སྲིད་འཛིན་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་སློབ་སྟོན་པ་ཇོན་ཁར་བིས་གསུངས་དོན་ཞིག་ལ། ཡུཀ་རེན་ལ་མཁོ་སྤྲོད་གནང་ཡག་ཚོ་གོ་ཚོད་ནང་ཡོད་ཡོད་པ་ཞིག་ནས་གནང་ཡག་ཡིན་པས། ཡུཀ་རེན་དང་ཐའེ་ཝན་ལ་གོ་མཚོན་ལག་ཆའི་རོགས་རམ་གནང་ཡག་ནི་བརྒྱུད་རིམ་དང་ལམ་ལུགས་དང་གང་ཐད་ནས་རྦད་དེ་ཕན་ཚུན་འདྲ་གི་མ་རེད་ཞེས་གསུངས་བཞག་ད་ལྟའི་སྐབས་འདི་ནི་རྒྱ་མི་དང་ཨུ་རུ་སུ་འཆམ་ལ་ཕྱིན་པ་ཞིག་དང་། ཡུཀ་རེན་དུ་ཨུ་རུ་སུའི་བཙན་རྒོལ་ལ། ཨུ་རུ་སུ་ལ་རོགས་རམ་ལ་རྒྱ་མིས་ཨུ་རུ་སུ་ལ་གོ་མཚོན་ལག་ཆ་སྤྲད་སྲིད་པའི་བློ་འཚབ་ལངས་ཡོད་པ་སོགས་ཀྱི་འབྲེལ་བ་གྱོང་པོ་ཆགས་ཡོད་པའི་སྐབས། ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་སྣོན་སྤེལ་བཙོང་རྒྱུས་རྒྱ་མི་དང་འགལ་ཟླ་སྣོན་སྤེལ་ཆགས་ཡོད་པ་རེད་འདུག་གཟའ་འཁོར་འདིའི་སྟོད་ལ་ཨུ་རུ་སུའི་པུ་ཏིན་གྱི་གྲོགས་པོ་ཉེ་པོ་བེ་ལ་རུས་ཀྱི་སྲིད་འཛིན་ལུ་ཀ་ཤེན་ཀོ་ལགས་པེ་ཅིང་དུ་རྒྱ་མིས་འཚམས་འདྲི་ཞིག་སྣེ་ལེན་བྱས་པ་དང་། ཉམས་ཞིབ་ཁང་ཧ་ཚན་བསྟི་གནས་ཀྱི་པེ་ཊི་རིག་ཁྲོ་ནིན་གྱིས་གསུངས་པར། རྒྱ་མིས་བེ་ལ་རུས་ལ་གོ་མཚོན་ལག་ཆ་བཏང་ཐབས་བྱེད་སྲིད་པ་རེད་དམ། སྲིད་ན། བེ་ལ་རུས་ལ་བཏང་ཡག་དང་ཨུ་རུ་སུ་ལ་བཏང་ཡག་གི་བར་ལ་ཁྱད་པར་དབྱེ་ཁག་པོ་རེད་ཞེས་གསུངས་བཞག་ཞི་ཅིན་ཕིང་དང་པུ་ཏིན་གྱི་རིང་མིན་ཐུག་ཡག་གི་འཆར་གཞི་སྒྲིག་བཞིན་པ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཊི་སི་ཝི་ད་ཀུ་སི་ཝ་རས་གནས་ཚུལ་བཏང་གནང་འདུག།